ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ནས་ངས་ཁི་སི་ཊོར་ཡང་ན་ཨ་ནི་ད་གསོག་མཛོད་ཟེར་དགོས་ཀྱི་ར། ད་དེ་བཟོ་སྟངས་ཀྱི་མཚམས་ནས་ངོ་སྤྲོད་ཟིག་བྱེད་ཀྱི་ཡིན། ད་ཅི། དེ་ནས་ད་འདི་ཁི་སི་ཊོར་ཟེར་རྒྱུ་ད་ཁྱེད་རང་གི་དང་པོ་སྔོན་མ་ད་རྩིས་གློག་མཉེན་ཆས་སྒྲིག་སྟེགས་དང་ཨ་ནི་དཔེ་ཀློག་མཉེན་ཆས་དེ་ཚོ་ཕབ་ལེན་འདི་དེ་ཚོའི་སྐབས་སུ་ཁྱེད་རང་གི་ཁི་སི་ཊོར་ཟེར་རྒྱུ་འདི་བཟོས་མེད་པ་ཡིན་ན། ཨ་ནི་ད་འདི་ནས་གསར་བཟོ་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་སྔོན་མ་བཟོས་ཚར་བ་དེ་འདྲ་ཡོད་པ་ཡིན་ན་ཐད་ཀར་འདི་ནས་བྷ་རའུ་ཟི་ཟེར་རྒྱུ་བཟོ་རྒྱུ་དེ་མནན་པ་ཡིན་ན། ཨ་ནི་ཁྱེད་རང་གི་སྔོན་མ་གང་བཟོས་པ་དེ་ཚོ་ཚང་མ་དེ་འདི་ཚང་མ་ཡོད་རེད། དེ་ནང་ནས་ད་ཁྱེད་རང་གི་འདེམས་ན་འགྲིག་གི་ཡོད་རེད། དེ་འདྲ་ཅིག་ཡང་ན་ཁྱེད་རང་གི་སྔོན་མ་བཟོ་མ་མྱོང་བ་དེ་འདྲ་ཅིག་ཡིན་ན་འདི་ནས་create new ཟེར་རྒྱུ་ད་དེ་ཐོག་ཅིག་མནན་པ་ཡིན་ན་འདི་སླེབས་དགོས་རེད། དེ་ནས་འདི་ཐད་ཀར་ཅིག་ཁྱེད་རང་གི་འདི་ཐད་ཀར་རང་འཇགས་བཞག་བཞག་ན་འགྲིག་གི་ཡོད་རེད། དེ་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་དེ་ནས་གྲངས་ཀ་དྲུག་ཏུ་ཚང་དགོས་ཀྱི་འདུག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་ཅིག་དེ་ནས་ཐད་ཀར་དུ་མནན་བཞག་ན་འགྲིག་གི་ཡོད་རེད། དེ་འདྲ་ཅིག་དེ་ནས་རྗེས་མ་ཅིག་འདི་ཐམས་ཅད་ན་ང་ཚོ་གི་ཊེ་བལ་ཟེར་དེ་མིང་ག་རེ་བྲིས་ན་འགྲིག་གི་རེད་ད། དེ་ནས་ད་ཚོགས་པ་གི་མིང་ཡོད་ན་བྲིས་ན་འགྲིག་གི་རེད། མེད་ན་མ་བྲིས་ན་ཡང་འགྲིག་གི་ཡོད་རེད་ཟེར། དེ་འདྲ་འདི་ཅིག་དེ་ནས་དཔེར་ན་འདི་ཡིན་ན་ཤི་ནིན་འདྲ་འདྲ་ད་རྒྱ་ནག་གི་གྲོང་ཁྱེར་ད་ཨ་ནི་གྲོང་རྡལ་ཨོ་དེ་འདྲ་འབྲི་དགོས་འདུག་རྒྱལ་ཁབ་ཀྱི་མིང་དེ་ཚོ་འབྲི་དགོས་འདུག་དེ་འདྲ་ཡིན་དེ་ན་ཆིན་ཧའེ། ཆིན་ཧའེ་འདི་འདྲ་ཅིག་ཡིན་པ། ཨོ་ད་ཅི་ད་འདི་ནི་རྒྱ་ནག་གི་མིང་བསྡུས་པ་དེ་ད་སི་འདི་ར་འདི་ཅི། ཨོ་འདི་ཅི་ད་འདི་ནི་ཚང་མ་བཟོ་ཚར་སོང་ཟེར། ཁྱེད་རང་གི་བཟོས་ནི་ས་ཆ་ཡོད་ས་བོ་དེ་ཚོ་ཡིན་ན་ད་འདི་ན་གང་ཡོད་ན་འདི་ནི་ཕོལ་ཌར་ཟེར་རྒྱུ་གི་དེ་གི་འདི་ནང་ནས་ཞིག་ཡོད་རེད། ད་ཅི། དེ་ནི་ད་ཁྱེད་རང་གི་འདི་ཐོག་དང་པོ་བཟོ་དུས་ན་འདི་ར་ནི་ཁོ་རང་གི་འདི་སི་ར་འདི་ཚོ་ཚང་མ་སི་ར་ལེན་དེ་ཡོད་རེད། ད་མེད་པ་ཡིན་ན། འདི་བྷ་རའུ་ཟི་ཟེར་རྒྱུ་ནང་སོང་བ་ཡིན་ན་ཁྱེད་རང་གི་གང་ན་བཟོས་ནས་བཞག་ན་དེ་ནི་ཐད་ཀར་དུ་འཆར་གི་ཡོད་རེད་ཟེར། དེ་ཅི་ད་ང་ཚོ་གསང་བའི་ཨང་གྲངས་དེ་ཡིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ཡིན་པ། འོ་དེར་ད་འདི་ཁི་སི་ཊོར་དང་པོ་དེ་འཆར་སོང་། དེ་ནི་འགྲིག་སོང་། ད་འདི་པྲོ་ཇེཀ་ནེམ་ཡིན་ན་ང་ཚོ་གི་ཚིག་མཛོད་རེད་དེ་རེད། འོ་འདིར། དེ་ནི་ད་ང་ཚོ་གི་རྨང་གཞི་ནང་འདྲ་བོ་གི་དེ་འགྲོ་སྟངས་དང་ཁི་སི་ཊོར་དེ་བཟོས་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་ད་འདིའི་ནང་ནས་ད་ང་ཚོ་གི་ད་འདྲ་པར་དང་ཨ་ནི་སྒྲིག་སྦྱོར་བྱེད་ཡ་ཁ་ཤས་ཅིག་ཡོད་རེད། དེ་མ་གཏོགས་ལྷག་ཡོད་མ་རེད། དེ་ཚོ་གི་སྐོར་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།